ཡ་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 ད། ད་ཡང་། ཡུན་རིང་པོ་རྗེས་ལ། ཡུན་རིང་པོ་རྗེས་ལ་ཡང་རྣམ་པ་ཚོ་མདུན་ལ་སླེབས་བསྡད་ད་ཡུན་རིང་པོ། ད་སྐྱིད་པོ་ཞེ་པོ་འདུག་གནམ་གཤིས་དཔེ་མ་སྲིད་ཡག་པོ་འདུག་ཚ་བ་མེད་རྒྱུ་གྲང་མོ་མེད་རྒྱུ། ཨ་ནི། རླུང་བུ་ཏིས་ཏིས་བྱས། གནམ་གཤིས་ཡག་པོ་ཞེ་པོ་ཞིག་འདུག་དེ་ནས་ཁང་པ་གི་ཕྱི་ལོགས་ལ་ཡར་བསྡད་བྱས་རེད་བ། ཨ་ནི་ཅིག་དུས་ཚོད་འདུག་ཨ་ནི་རྣམ་པ་ཚོ་མཉམ་དུ་དེ་ག་ཇ་ལ་མ་ལ་གཏོང་དགོས་དྲན་སོང་། འདི་རེད། འདི་ངའི་ཁང་པ་འདི་རེད་འདུག་བ། དེ་ག་རང་རེད། ད་ནང་གི་ཕྱི་ལོགས་ལ་སླེབས་བྱས། དེ་ནས་ཡང་རྣམ་པ་ཚོ་མཉམ་དུ་ལ་སྐད་ཆ་ཁ་ཤས་ཤིག་བཤད་ན་བསམ་བསམ་རོགས་ཞིག་དྲན་སོང་། ད་འདི་བསྡད་ས་དེ་མི་འདུག་ཨ་ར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 ། དེ་གི་ཐད་ཀར་རྒྱང་སྲིང་སྒང་སླེབས་བསྡད་ཡོད། དགོན་ཁའི་ཆུ་ནི་མེད་པ་བྱས། ད་དེ་རིང་ཡང་རྣམ་པ་ཚོ་མཉམ་དུ་ལ་ཚིག་ཁ་ཤས་ཅིག་མ་བཤད་ན་བསམ་བསམ་རོགས་ཞིག་དྲན་སོང་། དེ་བཤད་དགོས་ཡག་གི་རྒྱུ་མཚན་དེ། ད་ལྟ་ཡུ་རོབ། ཡུ་རོབ་ཟེར་བ་རེད། ཡུ་རོབ་མ་རེད་དགོངས་དག་ཕལ་ཆེར་ད་ང་ནོར་འགྲོ་གི་མེད་ན་ངས་དྲན་གི་མེད། དྲན་པ་ཞེ་དྲག་ཞིག་མི་འདུག་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་སི་མཱར་བོར་ཌི་ལབ་ནས་ཚོགས་པ་ཞིག་འདུག་ཨ། སི་མཱར་བོར་ཌི་དང་ཨ་ནི་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གིས་2026གི་སྤྱི་འཐུས་འོས་མི་ཚོ་ལ་ཡ་སྡིངས་ཆ་ཅིག་སྤྲད་བྱས། ཨ་ནི་ཁོང་ཚོ་མཉམ་དུ་ལ་ཡ། ད་རེས་2026གི་དངོས་གཞི་གི་སྤྱི་འཐུས་སྒང་ལོགས་ལ་ལངས་དགོས་ཡ་གི་དམིགས་ཡུལ་དང་གོ་བ་རྒྱུ་མཚན་ག་རེ་ཡིན་བྱས་བྱས། དེ་འདྲས་ཀྱི་ལས་རིམ་འདི་འདྲས་ཅིག་རྩོམ་བྱས། ཁོང་ཚོ་གི་དྲི་བ་དྲིས་ལན་ཅིག་དྲིས་བསྡད་ཀྱི་འདུག་སོང་ཙང་འདི་ཚོ་སྒང་ལོགས་ལ། ཨ་ནི་རང་ཉིད་སོ་སོ་འདྲ་བོ་ཅིག་ཡིན་ན། འདུག་སེ་བལྟས་བསྡད་ཡོང་དུས། གཅིག་གི་བློ་བདེ་པོ་རོགས་ཞེ་པོ་ཅིག་བྱུང་མ་སོང་། ད་བོད་པ་ཅིག་ཡིན་པའི་ཆ་ནས་བློ་བདེ་པོ་རོགས་བྱུང་མ་སོང་། སོང་ཙང་བློ་བདེ་པོ་མ་བྱུང་ཡོང་དུས་ཙམ་པ། ཨ་ནི། སེམས་པ་ནང་ལོགས་ལ་འདི་སྐད་ཆ་དེ་ཚོ། འདུག་སེ་ཉར་བསྡད་པ་ཡིན་ན། ཨ་ནི་སེམས་པ་མ་སྐྱིད་ཡ་ད། སོ་སོ་ཡིན་ན་ཡང་གཅིག་གཅིག་གི་བློ་བདེ་པོ་མ་ཡོང་བའི་དེ་འདྲས་ཀྱི་གཞི་རྩ་ཅིག་དང་གནས་ཚུལ་ཅིག་ཆགས་ཡོང་དུས། ད་འདི་ཁོ་ཕར་གདོང་ནས་ཕར་བཤད་བཞག་པ་ཡིན་ན། ཨ་ནི་ཡག་ག་རོགས་འདུག་བསམ་པ་དྲན་པའི་གི་ཐོག་ནས། ཨ་ནི་ཡང་དུས་ཚོད་ཅིག་ལེན་བྱས། རྣམ་པ་ཚོ་མཉམ་དུ་ལ་ཡ་སྐད་ཆ་བཤད་ཡག་གི་འབད་བརྩོན་རོགས་ཅིག་བྱས་བསྡད་ཀྱི་ཡོད། སོང་ཙང་། འདི་འདྲ་ཅིག་ངོས་ནས་ནི་ཨ་ནི། ད་གང་ལྟར་ང་རང་ཚོ་དགོངས་པ་རྒྱ་ཆེན་པོ་བཞེས་དགོས་ཡག་གི་དུས་ཚོད་ཅིག་ཏན་ཏན་སླེབས་ཤག་དྲན་གྱི་འདུག་རེད་བ། ལྷག་པར་དུ་ང་རང་ཚོ་བོད་མི་ཚོ་གི་ཨ་ནི། བོད་མི་ནང་ནས་གཞོན་སྐྱེས་ཚོ་གི་ད་ད་ལྟའི་སྐབས་ནང་ལོགས་དགོངས་པ་རྒྱ་ཆེན་པོ་བཞེས་ཡག་གི་དུས་ཚོད་ཏན་ཏན་སླེབས་ཤག་དྲན་གྱི་འདུག་ད་འདི་སྔ་མ་དྲགས་ནས་ཕྱི་དྲགས་མི་འདུག་བསམ་ས་རུ་ཅིག་དྲན་བསྡད་ཀྱི་འདུག་འདི་གི་ད་རིང་ང་ཐད་ཀར་རྒྱང་སྲིང་འདི་བརྒྱུད་བྱས་ངེད་ཀྱི་ཚོར་བ་བསམ་རྒྱུ་འདི་བཤད་བཞག་པ་ཡིན་ན། ཨ་ནི་རེ་ཟུང་གཅིག་གི་ཚོར་བ་བསམ་རྒྱུ་འདིའི་སྒང་ལོགས་ལ་དགོངས་པ་ཅིག་བཞེས་བྱས་ཕེབས་པ་ཡིན་ན། འདི་བོད་རྒྱལ་ཁབ་དང་བོད་སྤྱི་པ་ཅིག་ལ་ཕན་པ་རེད་བསམ་ས་རུ་ཅིག་དྲན་གྱི་ཡོད། དེའི་གི་བརྒྱུད་རིམ་གྱི་ཐོག་ནས་བཤད་བསྡད་ཀྱི་ཡོད། ད་ཁྱད་མཚར་ཞེ་པོ་ཞིག་རེད་འདུག་འདས་པའི་གི་ལོ་ལྔ་ནང་ཁུལ་ནང་ལོགས་ལ་རྒྱབ་ཅིག་བརྒྱུད་ནས་བལྟ་བསྡད་པ་ཡིན་ན། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རེད་བ། ད་ལྟའི་གི་དུས་ཚོད་འདིའི་ནང་ལོགས་ལ། ཁ་གི་བཤད་ཡ་འདིའི་ནང་ལོགས་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་། བོད་མི་རིགས་འདི། རྒྱ་བལ་འབྲུག་གསུམ་ནང་ལ་ཡོད་མཁན་དང་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་རེད་མཁན་བོད་མི་རིགས་འདི། ཨ་ནི། གཞིས་བཞུགས་བོད་ལ་ལྷག་བསྡད་མཁན་གཞིས་ལུས་སྤུན་ཟླ་གི་སྐུ་ཚབ་བྱས་རྗེས། ཨ་ནི་འཐབ་རྩོད་བྱེད་མཁན་གྱི་མི་རིགས་གཅིག་དང་། འཐབ་རྩོད་བྱེད་མཁན་གྱི་སྒྲིག་འཛུགས་ཅིག་ཡིན་བྱས་རྗེས་གསུངས་རྗེས་ཕེབས་བསྡད་ཀྱི་ཡོད་རེད་བ། ད་ཡིན་ན། འདས་པའི་གི་ལོ་10་ནང་ལོགས་ལ་ར། དམིགས་བསལ་གྱིས་ང་རང་ཚོ་སྤྱི་འཐུས་འོས་མིའི་སྒང་ལ་བཞེངས་བཞག་མཁན་ཤེས་ཡོན་ཅན། ད་ག་ནང་བཞིན་ཅིག་གི་གོ་རྟོགས་ཡོད་མཁན་ཉམས་མྱོང་ཡོད་མཁན་མི་གཙོ་ཅིག་ད་མི་ཚང་མར་ད་མ་རེད། མི་རེད། དེ་ནང་ལ་རེ་ཟུང་ཅིག་གི་དགོངས་པ་བཞེས་སྟངས་དཔེ་ཡག་པོ་འདུག་ཡིན་ན། སྤྱི་འཐུས་མང་ཆེ་བ་བཞེངས་མཁན་སྤྱི་འཐུས་མང་ཆེ་བ་གི་དགོངས་པ་བཞེས་སྟངས་དེ་ཚོ། ཨ་ནི། ཐོབ་ཐང་སྒང་ལ་རྩོད་པ་རྒྱག་ཡ་ཆེད་དུ་ཡ་བཞེངས་ཀྱི་ཡོད་པའི་བཟོ་འདྲ་བོ་རེད་བ། ད་ནོར་ཝེ་རླུང་འཕྲིན་ཁང་དང་། ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡོད་བཞིན་སི་མཱར་བོཌ་གི་ཡང་དེ་རིང་གོ་སྒྲིག་འོག་ལ་སྤྱི་འཐུས་རྣམ་པ་ཚོ་ལ། 2026་གི་དངོས་གཞི་གི་སྤྱི་འཐུས་འོས་མི་ཚོ་ལ་དྲི་བ་དྲིས་ལན་དྲིས་བསྡད་པའི་སྐབས་ནང་ལོགས་ལ། འོས་འཕེན་ཡག་གི་འདྲ་མཉམ་གྱི་ཐོབ་ཐང་། ཨ་ནི། དེ་ག་ནང་བཞིན་སྤྱི་འཐུས། ཆོས་བརྒྱུད་ཀྱི་སྤྱི་འཐུས། དགོས་དང་མི་དགོས་ཟེར་ཡག་གི་བཀའ་མོལ། དེ་ག་ནང་བཞིན་ཅིག་གི་ཁྲིམས་ཞིབ་པ་བསྐོས་སྟངས་ཀྱི་སྐོར་ལ། དེ་འདྲས་ཀྱི་ཅིག་གི་བཀའ་མོལ། འདི་འདྲས་ཙམ་མ་གཏོགས། ད་ད་ལྟའི་གི་སྐབས་ནང་ལོགས་ལ། འཛམ་བུ་གླིང་འདིའི་ནང་ལོགས་ལ་ཆབ་སྲིད་ཀྱི་འགྱུར་ལྡོག་འདིའི་སྒང་ལོགས་ལ། ཨ་ནི་ང་ཚོ་བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་གི་སྐུ་ཚབ་ཡིན་བྱས་རྗེས། ཨ་ནི་བཙན་བྱོལ་ནང་ལོགས་ལ་འབྱོར་བསྡད་མཁན་བོད་མི་ཚོའི་ངོས་ནས་ནི། ཨ་ནི་ཆབ་སྲིད་ཀྱི་འགྱུར་ལྡོག་འདི་ལ། ཨ་ནི་ལག་ལ་འཁྱེར་བྱས་རེད་བ། དེ་ལ་ཡ། ཅིག་གི་བསམ་ཤེས་ཅིག་བྱས་པའི་ཐོག་ནས་ང་རང་ཚོ་བོད་འདི་སླར་གསོ་བྱེད་ཡ་རང་བཙན་སླེབས་ཡག་གི་འཐབ་རྩོད་ཀྱི་ཨ་ནི་སྲིད་བྱུས་ཟེར་ན་མི་འདུག་འཐབ་རྩོད་ཀྱི་རིག་པ་ཟེར་ན་མི་འདུག་འཐབ་རྩོད་ཀྱི་ལས་འགུལ་ཟེར་ན་མི་འདུག་དེ་འདྲའི་གང་གང་ཡོད་མེད་ཀྱི་དེ་འདྲའི་སྒང་ལོགས་ལ་ཨ་ནི་གོ་སྒྲིག་ཚོགས་ཆུང་ངོས་ནས་ནི་ཡིན་ན་དྲི་བ་མི་འདུག་དམིགས་བསལ་གྱི་2026་སྒང་ལོགས་ལ་སྲིད་སྐྱོང་ཞིག་སྤྱི་འཐུས་བཞེངས་བསྡད་མཁན་སྤྱི་འཐུས་ཚོ་གི་ཡིན་ན་ཞེ་པོ་ཞེ་པོ་ཅིག་དེ་འདྲའི་སྒང་ལོགས་ལ་བཀའ་མོལ་གནང་བཞག་དེ་འདྲ་གང་ཡང་མི་འདུག་རེད་བ། ད་གང་ལྟར་ཅིག་གི་མདོར་བསྡུས་ནས་ངེད་ཀྱིས་སྐད་ཆ་བཤད་བསྡད་པ་ཡིན་ན། ང་རང་ཚོ་ད་ལྟའི་སྐབས་ནང་ལོགས་ལ་རེད་བ། ཨ་ནི་བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་ཚོ་ལ་རྣམ་པ་ཚོ་གཟིགས་བསྡད་པ་ཡིན་ན། འདས་པའི་གི་ལོ་10་15་ནང་འཁོད་ནང་ལོགས་ལ་ད། ཨ་ཙེ་ཡུན་རིང་པོ་ད་དགོངས་དག་ལོ་10་15་ཟེར་ན་ངས་མང་པོ་མང་དྲགས་པ་ཡོད་ཀྱི་རེད། འདས་པའི་གི་ལོ་ལྔ་དྲུག་ནང་འཁོད་ནང་ལོགས་ལ་རེད་བ། ཨ་ནི་བོད་ནང་ནས་ཡིན་ནའི། བོད་སླར་གསོ་བོད་རང་བཙན་དང་བོད་ཀྱི་འཐབ་རྩོད་ཀྱི་ཆེད་དུ་ལ། ཨ་ནི་ཅིག་གི་ཁུར་འཁྱེར་བྱས་ལས་འགུལ་སྤེལ་བཞག་མཁན་གྱི། གང་ལྟར་གང་ཟག་འདི་འདྲས་ད་ཉུང་རེ་ཉུང་ནས་ཉུང་རུ་འགྲོ་བསྡད་ཀྱི་འདུག་ཨ་ནི་དེ་ག་ནང་བཞིན་ཅིག་གི་རྒྱ་བལ་བོད་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་བཞག་མཁན། ཨ་ནི་བོད་མི་ཚོའི་ངོས་ནས་ནི་བོད་རང་བཙན་སླར་གསོ་དང་། ཨ་ནི་བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་གི་ཨ་ནི་མངོན་འདོད་ཀྱི་ཆེད་དུ་ལ། ཨ་ནི་ལས་འགུལ་སྤེལ་མཁན་དང་དེ་སྒང་ལོགས་ལ། འཆར་གཞི་སྒྲིག་མཁན་དང་དེ་འདྲའི་དཔེ་མ་སྲིད་ཉུང་ཉུང་རེད་འདུག་བ། དེའི་གི་རྣམ་པ་དང་ད་སྒེར་སོ་སོ་གི་བསམ་བློ་བཏང་སྟངས་དང་སྒེར་སོ་སོ་གི་འགྲེལ་བཤད་རྒྱག་སྟངས་ཟེར་བ། ང་རང་ངོས་ནས་ནི་དབུ་མའི་ལམ་ལ་སྔས་མ་ཡིན་ནའི་དངོས་གནས་དྲང་གནས་དགག་པ་རྒྱག་མ་མྱོང་། དད་པ་ག་ཚོད་སྐྱབས་བཅོལ་ཞུས་བསྡད་མཁན་གང་ཟག་ཡིན། ད་ཡིན་ནའི་ང་རང་ཚོ་གི་དབུ་མའི་ལམ་གྱི་ཐོག་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་རེ་ཟུང་གཅིག་གིས་འགྲེལ་བཤད་ལོག་པ་བརྒྱབ། བེད་སྤྱོད་ལོག་པ་བཏང་བྱས། ཨ་ནི་ད་ལྟའི་སྐབས་ནང་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་བརྡ་ལན་ལོག་པ་ཞིག་སྤྲད་བསྡད་པའི་རྐྱེན་གྱིས། ད་བོད་ནང་ལ་བཞུགས་བསྡད་མཁན་དམིགས་བསལ་གྱི་གཞོན་སྐྱེས་ཚོ་གི་ལྟ་བ་ནང་ལོགས་ལ། གང་ལྟར་རྒྱ་མིའི་མཉམ་དུ་ལ་ད། རྒྱ་མི་གི་འོག་ལ་རྒྱ་མི་གི་རྩ་ཁྲིམས་འོག་ལ་བསྡད་ཡག་གི། ཨ་ནི། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་གཏན་ལ་ཕབ་པའི་གི་སྲིད་བྱུས་ཡིན་བྱས་བྱས། འདུག་སེ་འགྲོ་གི་ཡོད་ན། ཨ་ནི་བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་ནང་ལོགས་ལ། སྔར་དང་མ་འདྲ་བའི་དེང་སང་། ཐོབ་ཐང་གི་ཐོག་ནས་ཡིན་ན་རེད། ས་གནས་ཀྱི་གནས་སྟངས་ཀྱི་ཐོག་ནས་ཡིན་ན་རེད། གང་ཅིའི་ཐོག་ནས་ཡིན་ན། ག་ལ་གང་འཚམ་ཅིག་ཡར་རྒྱས་ཅིག་འགྲོ་བསྡད་པའི་གི་རྣམ་པ་ཅིག་མཐོང་བསྡད་ཀྱི་ཡོད་རེད། སོང་ཙང་ཨེ་འདྲའི་སྐབས་ནང་ལོགས་ལ། གང་ལྟར་ཅིག་གི་བཙན་བྱོལ་ནང་ལོགས་ལ་རང་དབང་ལུང་པ་ནང་ལ་ཡོད་བཞིན་པའི་བོད་མི་ཚོ་གི། བོད་མི་ཚོ་དང་བོད་མི་ཚོ་གི་སྣེ་ཁྲིད་པའི་གི་སྒྲིག་འཛུགས་འདི་གི་ལངས་ཕྱོགས་དང་སྲིད་བྱུས་འདི་འདྲས་ཅིག་ཡོད་པ་ཡིན་ན། ཨ་ནི། བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་ཚོ་ངོས་ནས་ནི་ཡིན་ནའི། རྒྱ་ནག་ལ་ཡ་དགག་པ་བརྒྱབ་བྱས་རྒྱ་ནག་ལ་ཡ་གདོང་གཏུག་བྱས་བྱས་འགྲོ་ཡག་གི་ཨ་ནི་ཅིག་གི་བསམ་མནོ་དང་དེ་འདྲས་ད་ཅིག་ཕར་བཞག་གི་ཡོད་པའི་བཟོ་འདྲ་བོ་རེད་བ། དེ་ཕར་སྤང་གི་ཡོད་པའི་བཟོ་འདྲ་བོ་གི་རྣམ་པ་ཅིག་རང་དབང་མེད་པ་མཐོང་གི་འདུག་བ། འདི་དང་ལྷག་པར་དུ་འདི་སྔོན་ལ་ངས་ཐད་ཀར་རྒྱང་སྲིང་འགྲོ་ཅེས་ཞུས་བསྡད་ཡ་དེ། ང་རང་ཚོ་འཛམ་བུ་གླིང་སྡིངས་ཆ་འདིའི་སྒང་ལོགས་ལ་རེད་བ། བོད་མི་ཅིག་ཡིན་ཟེར་ཡོང་དུས་བོད་མི་ཡིན་པ་གི་དཔང་རྟགས་དང་བོད་མི་ཡིན་པ་གི་ངོ་སྤྲོད་ག་འདྲ་ཅིག་བྱེད་ལབ་དགོས་ན་སྐད་རྒྱག་པ་ཙམ་གྱིས་ང་ཚོ་བོད་པ་ཆགས་ཀྱི་ཡོད་མ་རེད། བོད་སྐད་དེ་དབྱིན་ཇི་སྐད་རྒྱག་གི་ཡོད་རེད། རྒྱ་གར་སྐད་རྒྱག་གི་ཡོད་རེད། བལ་པོ་བལ་ཡུལ་ནང་ལ་བསྡད་དེ་ངས་བལ་པོ་སྐད་རྒྱག་གི་ཡོད། མི་རིགས་འདྲ་མི་འདྲ་གི་བོད་སྐད་རྒྱག་གི་ཡོད་རེད། མི་ནག་པོ་སྐད་རྒྱག་གི་ཡོད་རེད་བོད་སྐད། ད་ག་ནང་བཞིན་མི་ཁ་ཆེ་ལུང་པ་ནང་ལ་ཡོད་ཤག་ཁ་ཆེ་ཚོ་གིས་བོད་སྐད་རྒྱག་གི་ཡོད་རེད། སོང་ཙང་བོད་སྐད་རྒྱག་པ་ཙམ་གྱིས་བོད་པ་ཡིན་པ་ཁྱབ་ཀྱི་ཡོད་མ་རེད། ད་ཡིན་ན་ང་ཚོ་གི་ངོས་ནས་ནི་ང་རང་ལྟ་སྣང་མཐོང་ས་འདིའི་ནང་ལོགས་ལ། ལྷག་པར་དུ་ད་ལྟའི་འཛམ་བུ་གླིང་དུས་ཚོད་འདིའི་ནང་ད་ལྟའི་གི་དུས་ཚོད་སྐབས་ནང་ལ། ང་ཚོ་གི་བོད་པ་ཡིན་པ་གི་ངོ་སྤྲོད་དང་དཔང་རྟགས་འདི། ཨ་ནི། ང་རང་ཚོ་ཐུན་མོང་མ་ཡིན་པའི་སྟོན་པ་བཅོམ་ལྡན་འདས་ཀྱིས་གནང་བཞག་པའི་གི་ཨ་ནི་ནང་ཆོས་འདི་རེད་ཤག་བསམ་ས་རུ་ཞིག་དྲན་གྱི་ཡོད་རེད་བ། ད་གང་ལྟར་ཅིག་གི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་དུང་ཡིན་ན་གཞོན་སྐྱེས་ཚོ་ལ། རྗེས་སུ་འབྲང་ཡག་དང་གཞོན་སྐྱེས་ཚོ་ལ་ཅིག་གི་ཕར་ཅིག་ལྟ་བསྡད་དུས་བོད་པ་ཡིན་པ་གི་རྣམ་པ་ཅིག་ག་འདྲས་སུ་མཐོང་གི་འདུག་ལབ་པ་ཡིན་ན། ཨ་ནི་བླ་མ་བླ་ཆེན་ཁག་མཇལ་ཁ་འགྲོ་ཡ་ལ་སོགས་པ། བླ་མ་བླ་ཆེན་ཁག་མཇལ་བ་ཡིན་ན་བར་ཆད་ཟློག་འགྲོ་གི་ཡོད་པའི་བཟོ་འདྲ་བོ་དང་ཚེ་རིང་པོ་བསྡད་ཀྱི་ཡོད་པའི་བཟོ་འདྲ་བོ་ཅིག་རྨོངས་དད་ཀྱི་ཐོག་ནས། ཨ་ནི་ད་ག་ནང་བཞིན་ཅིག་གི་ན་ཚ་ཡོང་གི་འདུག་ན། མོ་དང་རྩིས་འདྲ་བོ་བཀོག་བྱས་ཞབས་བརྟན་འདི་འདྲ་བབས་སོང་ན་ཞབས་བརྟན་སྒྲུབ་བསྡད་ཡ་ལ་སོགས་པ། དེ་ག་ནང་བཞིན་ཅིག་གི་ལས་ཀ་ག་རེ་འདྲ་བོ་བྱེད་ཀྱི་ཡོད་ན། ཨ་ནི་ཁོ་ལྷ་སྲུང་མ་དམིགས་བསལ་གྱི་སྲུང་མ་ཚོ་ལ་ཡ་འཕྲིན་བཅོལ་བཏང་ཡ་ལ་སོགས་པ། ད་ག་ནང་བཞིན་ཅིག་གི་བོད་ཆས་འདྲ་བོ་ཅིག་གོན་བྱས་ཅིག་གཞས་ཞབས་བྲོ་འདྲ་བོ་བཏང་ཡ་ལ་སོགས། དེ་འདྲའི་ཙམ་གྱིས་ཅིག་གི་ང་ཚོ་གི་བོད་པ་ཡིན་གྱི་ཁུངས་སྐྱེལ་ཡ་མ་གཏོགས་ཅིག་གི་དམིགས་བསལ་གྱི་ང་ཚོ་བོད་པ་ཡིན་པ་གི་ཅིག་ཡོད་རེད་བ། ལོ་རྒྱུས་ཀྱི་ཐོག་ནས་འགྲེལ་བཤད་རྒྱག་ལ་སོགས་པ། ཨ་ནི་བོད་པ་ཡིན་པ་གི་བོད་པའི་གི་ག་རེ་བརྩེ་དུང་ཅིག་ཡོད་ར་སེམས་པ་ནང་ལོགས། དེ་ཚོ་ཧ་ལམ་ད་ཁག་པོ་རེད་འདུག་བ། མེད་པའི་བཟོ་འདྲ་བ། དེ་མེད་པ་དེ་ད་ལྟ་ང་ཚོ་གི་2026གི་སྤྱི་འཐུས་ཀྱི་འོས་མི་གི་ཨ་ནི་བཞེངས་དགོས་ཡ་གི་རྒྱུ་མཚན་དེ་སི་མཱར་ཊི་ཝོལ་ཌི་དང་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་གོ་སྒྲིག་འོག་ལ་ར་ལ་དྲི་བ་དྲིས་ལན་སྐབས་ན་དྲི་བ་དྲི་མཁན་གྱིས་ཨ་ནི་དེ་འདྲའི་སྒང་ལ་དྲི་བ་དྲིས་བཞག་པ་མ་གཏོགས་ཅིག་གི་ཨ་ནི་བོད་བསྟན་པ་ཆབ་སྲིད་གཉིས་ད་ལྟའི་གི་འཛམ་བུ་གླིང་གི་ཆབ་སྲིད་ཀྱི་འགྱུར་ལྡོག་འདི་དང་སྦྲགས་བྱས། ཨ་ནི་ང་རང་ཚོ་ངོས་ནས་ནི་འཛམ་བུ་གླིང་ནང་ལོགས་ལ་བརྡ་ལན་སྤྲད་ཡ་ལ་སོགས་པ། དེ་ག་ནང་བཞིན་ཅིག་གི་འཛམ་བུ་གླིང་ནང་ལོགས་ལ་ཨ་ནི་རྒྱ་ནག་མཉམ་དུ་ལ་ཡ་གདོང་ལེན་བྱས་བྱས་ང་ཚོ་སྲིད་བྱུས་གསར་པ་ཐབས་ཤེས་གསར་པ་ཨ་ནི་ལས་འགུལ་གསར་པ་འདི་འདྲའི་ག་རེ་ག་རེ་ཡོད་མེད་འདི་འདྲའི་སྒང་ལོགས་ལ་དྲི་བ་དྲི་མཁན་མི་འདུག་བཤད་མཁན་སྤྱི་འཐུས་ནང་ལ་དཔེ་མ་སྲིད་ཉུང་ཉུང་རེད་དོ། སོང་ཙང་དེ་ལྟ་ཡོང་དུས་ཙམ་པ་ང་ཚོ་ད་རང་བཙན་རྒྱལ་ཁབ་ནང་ལོགས་ལ་ཡོད་མ་རེད་ད། དགོངས་པ་ཁྱོན་ནས་མ་ཚང་རོགས་བྱས། 2026ནང་ལ་བཞེངས་བཞེངས་མཁན་སྤྱི་འཐུས་ཚོ་ལ་ཞུ་གི་ཡོད། ང་རང་ཚོ་ད་ཅིག་གི་སྤྱོད་འཇུག་གི་དཔེ་གོ་འདི་སྒང་ལོགས་ལ་སྤྱོད་འཇུག་དང་དབྱིན་ཇི་སྐད་དང་མ་སོང་ན་རེ་ཕུ་ཇི་གི་དག་ཡིག་འདི་ཡི་གེ་འདི་འཁྱེར་བྱས་དཔེ་གོ་འདི་སྒང་ལོགས་ལ་བསྡད་བཞག་པ་གི་ད་འཛམ་བུ་གླིང་གི་ས་ཆ་ག་བ་ལ་ཡིན་ན་དེ་འདྲས་བྱས་བསྡད་བསྡད་ཡོད་རེད་མ་གཏོགས་ང་ཚོ་རང་དབང་ཡོད་མཁན་གྱི་ལུང་པ་གི་མི་ཅིག་མ་རེད་བ། སོང་ཙང་ང་ཚོ་གི་རང་དབང་ཡོད་པའི་གི་ལུང་པ་གི་མི་འདྲ་བོ་བྱས་བྱས་ཐོབ་ཐང་བརྩད་ནས་འགྲོ་བསྡད་མཁན་མ་གཏོགས་དེ་ལས་ལྷག་འཕྲོ་གི་གལ་མཐོང་ཡ་ཟིན་མི་འདུག་སོང་ཙང་འདི་འདྲས་ཅིག་ལྟ་ཡོང་དུས་ཙམ་པ་ཨ་ནི་ཧ་ལམ་ད་རེད་བ། ད་ང་ཚོ་གི་དངོས་གནས་དྲང་གནས་གཞོན་སྐྱེས་ཚོ་གི་དགོངས་པ་བཞེས་སྟངས་རེད། ག་རེ་ཐོག་ལ་ཡིན་ན་ཁུར་ཅིག་ལེན་བྱས་ཨ་ནི་ཕྱག་ལས་ཅིག་མ་གནང་བ་ཡིན་ན། ད་རེས་ནས་ལོ་50བྱས་རྗེས་ལ་ང་ཚོ་གི་མི་ཐོག་ང་ཚོ་གི་མི་རིགས་ཀྱི་ངོ་སྤྲོད་འདི་བོད་པའི་གི་མཚན་ཉིད་དང་ག་རེ་ཟེར་བ་བོད་པའི་གི་ངོ་སྤྲོད་འདི་ཏན་ཏན་བརླག་པའི་གི་ཉེན་ཁ་ཡོད་རེད། འདི་100%ཡོད་རེད་ད། ད་འདི་དང་མཉམ་དུ་ལ་ད་རིང་གི་རྣམ་པ་ཚོ་ཅིག་གཟིགས་དང་། 2020ནས་བཟུང་ནས་ལ་2026བར་དུ་ནང་ལོགས་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་དྲང་གནས་དགྲ་དགའ་གཉེན་སྡུག་ཟེར་ཡ་གི་ལས་འགུལ་འདི་འདྲ་མང་པོ་ཅིག་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་སྤེལ་བྱས་འགྲོ་བསྡད་ཀྱི་འདུག་བ། མངོན་གསལ་དོད་པོ་ཞེ་པོ་རེད་འདུག་བ། ད་འདི་མ་མཐོང་བ་འདི་འདྲ་གང་ཡང་མི་འདུག་བ། རེད་བ། རྒྱ་མི་ལ་དགོས་ཡ་གི་ཅ་ལག་འདི་ཚོ་ཚང་མ་ང་ཚོ་གིས་ལས་བྱས་འགྲོ་བསྡད་ཀྱི་འདུག་བ། སོང་ཙང་ཨེ་འདྲའི་སྐབས་ནང་ལོགས་ལ་ང་ཚོ་བདེ་སྲུང་ལས་ཁུངས་ངོས་ནས་ཡིན་ན་རེད། དེ་ག་ནང་བཞིན་ཅིག་གི་ག་རེ་ཟེར་བ། བཀའ་ཤག་ཚོའི་ངོས་ནས་ཡིན་ན་རེད། དགོངས་པ་བཞེས་སྟངས་འདི་འདྲ་དཔེ་མ་སྲིད་ཀྱི་ཕྱག་ལས་གནང་སྟངས་དང་དགོངས་པ་བཞེས་སྟངས་འདི་ཚོ་དཔེ་མ་སྲིད་ཐབས་སྐྱོ་པོ་རེད་བསམ་གྱི་འདུག་ར། ད་འདི་དམངས་གཙོ་ལུང་པ་ནང་སླེབས་བྱས་ཁོ་རང་ཚོ་དམངས་གཙོ་ལོངས་སུ་སྤྱོད་བྱས་དམངས་གཙོ་གི་བེད་སྤྱོད་གཏང་དགོས་པ་རེད་བྱས་ནས་གསུངས་ནས་ཕེབས་བསྡད་ཀྱི་འདུག་ད་འདི་ངས་ཞུ་དགོས་ཡ་འདི། ད་ཅིག་གི་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་གིས་དམངས་གཙོའི་གསོལ་རས་གནང་ཡ་དང་རྒྱལ་བ་རིན་པོ་ཆེ་གིས་དབུ་མའི་ལམ་གྱི་སྲིད་བྱུས་འདི་ཨ་ནི་དགོངས་པ་ལ་བསྐྱངས་བྱས་མ་བོད་པའི་སྤྱི་ཚོགས་ནང་ལོགས་ལ་གསུང་དགོས་ཡ་འདི་གོ་བ་རྒྱུ་མཚན་མང་པོ་ཡོད་ཀྱི་རེད་རེད་བ། ཨ་ནི་མི་ང་དང་ང་འདྲ་བོ་སུ་འདྲ་བོ་སུ་ཡིན་ན་ཅེ་ལ་མང་པོ་ཅིག་འགྲེལ་བཤད་རྒྱག་ཡ་ཡོད་ཀྱི་རེད། དེ་ཡིན་ན་ང་རྡོག་པོ་རྡོག་རྡོག་འདིའི་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གིས་དབུ་མའི་ལམ་གྱི་སྲིད་བྱུས་འདི་སྒང་ལ་དགོངས་པ་བཞེས། ཨ་ནི་དབུ་མའི་ལམ་གྱི་སྐོར་ནང་ལོགས་ལ་ང་ཚོ་སྤྱི་ཚོགས་ནང་ལོགས་གསུངས་ཡོང་དུས་དེའི་སྐབས་ནང་ལོགས་ལ་བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་ཚོ་ཤི་སྲིད་དང་གསོན་གྱི་བར་དུ་ནང་ལ་སླེབས་བསྡད་ཡོང་དུས། ཨ་ནི་དམིགས་བསལ་གྱི་བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་གི་ཆེད་དུ་ལ་དགོངས་པ་བཞེས་བྱས། ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་འདི་ད་ཕན་ཚུན་གཉིས་ཀ་ནང་ལོགས་ལ་ཕན་པ་ཡག་པོ་འདུག་བྱས་བྱས་གསུངས་ཡོད་ཀྱི་རེད་བསམ་ས་རུ་དྲན་གྱི་ཡོད་མ་གཏོགས་ཅིག་གི་ད་འདི་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་བྱས་བྱས་ཨ་ནི་སྲིད་བྱུས་འདི་གསུངས་བཞག་པ་འདི་གི་དཔེ་མ་སྲིད་ཀྱི་ལས་སླ་པོ་ཆགས་ཤག་བཙན་བྱོལ་ནང་ལ་བཞུགས་བསྡད་མཁན་མི་རིགས་ཚོ་ལ། བོད་མི་རིགས་ཚོ་ལ། གང་ཟེར་ན་བཙན་བྱོལ་ནང་ལ་བཞུགས་བསྡད་མཁན་བོད་མི་རིགས་ཚོ་ལྷག་པར་དུ་དངུལ་གྱི་རྒྱབ་ལོགས་ལ་སོ་སོ་རང་ཡར་རྒྱས་བཏང་ཡག་དང་སོ་སོ་རང་གི་དངུལ་གྱི་ཆེད་དུ་ལ་རྒྱུགས་བསྡད་མཁན་ཚོ་ལ། ཨ་ནི་དུས་རྟག་ཏུ་རྒྱ་ནག་གི་དཔོན་པོ་ཡིན་ན་རེད། ག་རེ་ཡིན་ན་འདི་འདྲའི་སྒང་ལོགས་ལ་བོད་ནང་ལོགས་ལ་སྲིད་བྱུས་འགྱུར་བ་བཏང་གི་ཡིན་ན་རེད། བོད་ནང་ལོགས་ལ་ཨ་ནི་བོད་མི་ཚོ་ལ་དཀའ་ངལ་སྤྲད་ཀྱི་ཡོད་ན་རེད། འདི་འདྲའི་སྒང་ལོགས་ལ་ཨ་ནི་བཙན་བྱོལ་ནང་ལ་བཞུགས་བསྡད་མཁན་བོད་མི་ཚོ་ངོས་ནས་ནི་ཨ་ནི་དུས་ཚོད་བཏོན་བྱས་རྒྱ་ནག་ལ་ཡ་ལྐོག་ལེན་བྱེད་ཡ་དང་རྒྱ་ནག་ལ་ཡ་ཨ་ནི་ཅིག་གི་ངོ་རྒོལ་བྱེད་ཡ་གི་ཨ་ནི་འགན་འཁྲི་འདྲ་བོ་ཅིག་ཡོད་ར། དེ་ཡང་རུ་འགྲོ་རེད་བསམ་གྱི་འདུག་གང་ཟེར་ན་དབུ་མའི་ལམ་གྱི་ཕྱོགས་གཉིས་སུ་མ་ལྷུང་བ་རེད་བ། དབུ་མའི་ལམ་གྱི་ངོས་ནས་ད་ལྟའི་གི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་དབུ་མའི་ལམ་གྱི་འགྲེལ་བཤད་རྒྱག་མཁན་མི་རེ་ཟུང་ཅིག་གིས་རྒྱ་ནག་ལ་ཡ་སྤྲོ་ལངས་རྒྱུ་ཡོད་མ་རེད། རྒྱ་ནག་ལ་ཡ་བརྙས་བཙལ་རྒྱུ་ཡོད་མ་རེད། དེ་དབུ་མའི་ལམ་གྱི་ད་ཨ་ནི་ངོ་སྤྲོད་དང་འགྲེལ་བཤད་དེ་འདྲས་བརྒྱབ་བསྡད་དགོས་ར། སོང་ཙང་དེ་འདྲས་ཀྱི་སྐབས་ནང་ལོགས་ལ་ཨ་ནི་གཅིག་གི་བོད་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་ཡིན་ན་རེད། ད་ག་ནང་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་དང་རྒྱ་བལ་འབྲུག་གསུམ་ནང་ལ་ཡོད་བཞིན་པའི་བོད་མི་ཚོ་ལ་ཡིན་ན་རེད། གུ་ཡངས་པོ་ཞེ་པོ་ཅིག་ལས་སླ་པོ་ཞེ་པོ་ཅིག་བཟོས་བཞག་རེད། ད་དེ་འདྲ་ཡིན་ན་ཨ་ནི་ང་ཚོ་ཅིག་སྐད་འབོད་རྒྱག་མེད་པའི་འདྲ་བོ། ད་ཅིག་གི་རྒྱ་ནག་ལ་ཡ་ཨ་ནི་གདོང་ལེན་བྱེད་མི་དགོས་ཡ་བཟོ་འདྲ་བོ། ད་འདི་ལས་སླ་པོ་ཞེ་པོ་བཟོས་བཞག་ར། སོང་ཙང་ཨེ་འདྲ་ཅིག་སྐབས་ནང་ལོགས་ལ་ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ག་རེ་རེད་ལབ་ན། འདས་པའི་གི་ལོ་2020ནས་2026བར་དུ་ད་གང་ལྟར་འདི་ཤུགས་ཆེན་པོ་ཞེ་པོ་འགྲོ་ཚོད་འདི་དངོས་གནས་དྲང་གནས་འདི་2011ནས་ཕྱིན་ནས་སླེབས་བསྡད་པ་ད་ཡིན་ན། འདི་གི་ལག་ལེན་ཁེལ་མ་ལག་ལེན་འདི་ཨ་ནི་2026ནང་ལོགས་ལ་2020དང་26ནང་ལོགས་ལ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་བསྡད་ཀྱི་ཡོད་བཟོ་འདྲ་བོ་ཞིག་མཐོང་བསྡད་ཀྱི་རེད་ར། འདི་ཞུ་དགོས་ཡ་འདི་ད་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་རང་བཙན་དང་སྦྲགས་བྱས་ཨ་ནི་གང་ཟག་ཡིན་ན་རེད། སྤྱི་འཐུས་ཡིན་ན་རེད། ཅིག་གི་འགན་འཁྱེར་བའི་ཐོག་ནས་རེད་བ། ཨ་ནི་ཉིན་བྱེད་དུས་དྲོད་གསུམ་ཅིག་གི་རྒྱ་ནག་ལ་ཡ་དགག་པ་བརྒྱབ་ནས་འགྲོ་བསྡད་ཡོང་དུས་རྒྱ་ནག་གསུམ་པོ་དང་རྒྱ་ནག་ཨ་ནི་ཅིག་གི་བདེ་པོ་མེད་ཅོག་ཅིག་ཆགས་བསྡད་ཡོང་དུས། ད་མི་དེ་དེ་དྲན་འདི་ཚོ། ད་ངས་ལྷག་པར་དུ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་དང་སྦྲགས་བྱས་ཞུ་བསྡད་ཀྱི་ཡོད། ད་རྣམ་རྒྱལ་སྒྲོལ་དཀར་ལགས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་འདྲ་བོ་ཅིག་ན། ཨ་ནི་འདས་པའི་གི་ལོ་10ནང་ལོགས་ལ་ཨ་ནི་སྤྱི་འཐུས་ནང་ནས་90%བྱས་བོད་བསྟན་པ་ཆབ་སྲིད་གཉིས་སྒང་ལོགས་ལ་བཀའ་མོལ་གནང་བསྡད་མཁན། བོད་བསྟན་པ་ཆབ་སྲིད་གཉིས་སྒང་ལོགས་ལ་ཕྱག་ལས་གནང་བསྡད་མཁན། དེ་ཡང་ཕྱག་ལས་གནང་སྟངས་དེ་རྒྱ་གར་གྱི་དངོས་གནས་དྲང་གནས་སྐད་གྲགས་ཆེན་པོ་གི་གསར་ཁང་། རྒྱ་གར་གསར་འགོད་པ། ཨ་ནི་མཐོ་སློབ། དེ་འདྲའི་སྒང་ལོགས་ལ་བོད་ཀྱི་གནས་སྟངས་དང་བོད་ཀྱི་རང་བཙན་སྐོར་ལ་བཀའ་མོལ་གནང་བསྡད་པའི་གི་བརྒྱུད་རིམ་ལ་བལྟས་བྱས་དེ་གི་རྒྱ་ནག་ལ་ཡང་ཉེན་ཁ་ཅིག་སླེབས་ཡོང་དུས། ཨ་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་འདྲ་པོ། དེ་འདྲའི་དྲན་དེ་ཚོ་ང་ཚོ་སྤྱི་ཚོགས་ནང་ནས་དངོས་གནས་དྲང་གནས་རྩ་བ་རང་ནས་མེད་པ་བཟོ་དགོས་ཀྱི་འདུག་བསམ་པ་གི་རྒྱ་ནག་གི་སྲིད་བྱུས་འདི་ཨ་ནི་ང་རང་ཚོ་གི་ང་ཚོ་སྤྱི་ཚོགས་ནང་ལོགས་ལ་རེད་བ། ང་རང་ཚོ་ཆོལ་ཁ་གཅིག་གི་དེ་ཨ་ནི་རྒྱ་ནག་གི་སྐུ་ཚབ་བྱས་བྱས་ལག་ལེན་འཁྱེར་བྱས་ཕེབས་བསྡད་ཀྱི་འདུག་བ། ཐབས་སྐྱོ་པོ་རེད་བ། དཔེ་མ་སྲིད་ཐབས་སྐྱོ་པོ་རེད་བ། ད་ག་ནང་བཞིན་གཅིག་གི་ཉིས་སྟོང་ད་ཕལ་ཆེར་ངེད་ཀྱི་ཏན་ཏན་ཏིག་ཏིག་གི་འདི་ལས་ཀྱི་མི་འདུག་རེད་བ། ད་ཡིན་ན་འདས་པའི་གི་ལོ་ལྔ་ནང་ལོགས་ལ་རེད་བ། གཞི་རིམ་མི་མང་གི་མིང་ཅིག་འཁྱེར་བྱས་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཨ་ནི་ཆོས་བརྒྱུད་ཁག་གི་སྤྱི་འཐུས། ད་ཁོ་རང་ཚོ་ཆོས་བརྒྱུད་ཁག་གི་སྤྱི་འཐུས་ས་གནས་ས་ཐོག་ནང་ལོགས་ལ་ཕེབས་བསྡད་དུས། དགག་པ་རྒྱག་ལ་སོགས་པ་ཆོས་བརྒྱུད་ཁག་གི་སྤྱི་འཐུས་ས་གནས་ས་ཐོག་ནང་ལ་ཕེབས་དུས་ངོ་ལོག་རྒྱག་ལ་སོགས་པ་འདི་འདྲའི་བྱས་པ་འདི་ལ་ཨ་ནི་དམིགས་བསལ་གྱི་དངོས་གནས་དྲང་གནས་ཞིབ་ཞིབ་ཅིག་ང་བཤད་ཡ་གང་ཡང་མེད། དམངས་གཙོ་ཅིག་རེད། དམངས་གཙོ་ནང་ལོགས་ལ་སོ་སོ་སོ་གི་ཚོར་བ་བསམ་སྤྱོད་ཅིག་སྤུངས་ཀྱི་ཡོད་རེད་བ། ཡིན་ནའི་ཁོ་རང་ཚོ་གི་མི་ལག་སྒྲིལ་བྱས་རྒན་གོག་ཚོ་ད་ག་ནང་བཞིན་ཅིག་གི་མི་ཤུགས་ཆེན་པོ་ཅིག་རེད་བ། ང་རང་ཚོ་བཙན་བྱོལ་གཞུང་གི་སྒོ་བརྡུངས་བྱས་བཙན་བྱོལ་གཞུང་གི་ཁ་མདུན་ལ་ཡ་དར་ལྕོག་ནག་པོ་འཁྱེར་བྱས་ཨ་ནི་བཙན་བྱོལ་གཞུང་ལ་ཡ་ཁ་གཏད་བཀྱག་བྱས་བཙན་བྱོལ་གཞུང་ལ་ཡ་ངོ་ལོག་རྒྱག་ཡ་འདི་ཨ་ནི་ ཁྱོད་ཚོའི་སྤྱི་ཚོགས་ནང་ལོགས་ལ་ཁྱོད་ཚོ་བཀའ་ཤག་གིས་དབུ་ཁྲིད་པའི་གི་ཨ་ནི་སྲིད་སྐྱོང་གི་འདི་དམངས་གཙོ་རེད། ཁོ་རང་ཚོ་དམངས་གཙོ་ལམ་ལུགས་དང་ལྡན་ཅིག་སྐད་འབོད་རྒྱག་དགོས་རེད། ཨ་ནི་དམངས་གཙོ་དང་འདི་གནང་དགོས་རེད་ཅེས་ཅེས་གསུངས་བསྡད་ཡོད་འདུག་དངོས་གནས་དྲང་གནས་དཔེ་མ་སྲིད་ཀྱི་ཐབས་སྐྱོ་པོ་རེད་བསམ་ས་རུ་ཅིག་དྲན་གྱི་ཡོད་རེད་བ། ད་གིན་ངས་གོང་དུ་ཞུ་བ་ནང་བཞིན་རེད། ང་རང་ཚོ་འདས་བཙན་བྱོལ་ནང་ལོགས་ལ་འབྱོར་བཞག་མཁན་གྱི་བོད་མི་འདི། བཙན་བྱོལ་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་ཐོག་མར་བོད་ནས་ཚུར་ཆོས་ཐོག་ཕེབས་བྱས་སླེབས་པ། སླེབས་དགོས་ཡ་གི་རྒྱུ་མཚན་དང་། དེའི་སྐབས་ནང་ལོགས་ལ་མི་ཐོག་རྒན་པ། ཨ་ནི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་མཉམ་དུ་ལ་ཕེབས་དགོས་སླེབས་དགོས་ཡ་གི་རྒྱུ་མཚན་འདི། ཨ་ནི། བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་གི་མངོན་འདོད་སྒྲུབ་མཁན་དང་། བོད་ཀྱི་རང་བཙན་འདི་སླར་གསོ་བྱེད་ཡ་ཆེད་དུ་ལ་ཡ། བཙན་བྱོལ་ནང་ལོགས་ལ་འབྱོར་བཞག་པ་རེད་མ་གཏོགས། ཨ་ནི། བཙན་བྱོལ་ནང་ལ་སླེབས་རྗེས་བཙན་བྱོལ་ནང་ལོགས་ལ་ཐོབ་ཐང་རྩོད་ག་ལ་རྩ་བ་རང་གི་ཕེབས་ཡོད་མ་རེད་བ། ད་ག་ནང་བཞིན་ཅིག་གིས་ད་ལྟའི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཆོས་བརྒྱུད་ཁག་གི་སྤྱི་འཐུས་དགོས་ཡ་མི་འདུག་ཟེར་དུས་ཙམ་པ། ད་ཆོས་བརྒྱུད་ཁག་གི་སྤྱི་འཐུས་དགོས་ཀྱི་མེད་པ་ཡིན་ན། ཨ་ནི། སྐྱབས་མགོན་རིན་པོ་ཆེ་གིས་བཙུགས་བཞག་པའི་གི་གཞི་རྟེན་ཅིག་ཡོད་རེད་བ། སྐྱབས་མགོན་རིན་པོ་ཆེ་གིས་བཙུགས་བཞག་པའི་གི་གཞི་རྟེན་འདི། ད་དེ་གཞི་རྟེན་འདི་ཁོ་རང་བསྒྱུར་བཅོས་ཅིག་བཏང་དགོས་དགོས་རེད་བ། རྩ་ཁྲིམས་ནང་ལོགས་ལ་གཞི་རྟེན་འདི་ཁོ་རང་བསྒྱུར་བཅོས་ཅིག་བཏང་དགོས་དགོས་རེད། ག་རེ་ལབ་པ་ཡིན་ན། བཙན་བྱོལ་བོད་མི་སྒྲིག་འཛུགས་འདི་སྔར་སྔོན་མ་འདྲ་པོ་བྱས་ན་བཙན་བྱོལ་གཞུང་བྱས་བྱས་ཡོད་རེད་མ་གཏོགས་བཙན་བྱོལ་སྒྲིག་འཛུགས་ཡོད་མ་རེད། བཙན་བྱོལ་གཞུང་འདི་ཆོས་སྲིད་གཉིས་ཀྱི་ཆོས་དང་སྲིད་གཉིས་ཀ་གི་གཞུང་ཅིག་ཡིན་དུས་ཙམ་པ། ཨ་ནི། ཆོས་ཀྱི་ངོས་ནས་ནི་ཨ་ནི་སྐུ་ཚབ་ཅིག་དགོས་ཀྱི་ཡོད་རེད། སྲིད་ཀྱི་ངོས་ནས་ནི་སྐུ་ཚབ་ཅིག་དགོས་ཀྱི་ཡོད་རེད་མ་གཏོགས། འདི་ནང་ལོགས་ལ་སྲིད་ཀྱི་ངོས་ནས་ནི་གཅིག་པོ་ཅིག་གི་ཨ་ནི་གཞུང་ཅིག་མ་རེད་བ། སོང་ཙང་འདི་འདྲའི་གི་ཐོག་ནས་ང་རང་ཚོ་བཙན་བྱོལ་ནང་ལོགས་ལ་གང་ལྟར་མདོར་བསྡུས་ནས་བཤད་པ་ཡིན་ན། ད་ང་ཚོ་ཐོབ་ཐང་རྩོད་ཡ་ཆེད་དུ་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་བཙན་བྱོལ། སྤྱི་ཚོགས་ཀྱི་ནང་ལོགས་ལ་ཡོད་བཞག་ན་བོད་མི་དེ་ཚོ་ང་ཚོ་ཐོབ་ཐང་རྩོད་ག་འགྲོ་གི་འདུག་ཡ། ཨ་ནི་འོས་གཉིས་འཕེན་ཡག་གི། ག་རེ་འོས་འཕེན་ཡག་གི། ད་འདྲ་མཉམ་གྱི་ཐོབ་ཐང་དགོས་ལབ་ཡ་ལ་སོགས་པ། དེ་ཚོ་གྲས་དེ་ཚོ་དངོས་གནས་དྲང་གནས་གཅིག་གི་དགོངས་པ་བཞེས་ཀྱི་མི་འདུག་བསམ་གྱི་འདུག་རེད་བ། ད་གིན་ངས་གོང་དུ་ཞུ་བ་ནང་བཞིན་རེད། ང་རང་ཚོ་དེའི་ནང་ལོགས་ལ། བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་གི་སྐུ་ཚབ་བྱས་རྗེས་ཁོང་ཚོ་གི་མངོན་འདོད་དང་ཁོང་ཚོ་གི་ཨ་ནི་ལ་ཡ་ག་རེ་ཟེར་བ་རེད་བསམ་ཤེས་བྱས་པའི་ཐོག་ནས་ཨ་ནི་བོད་འདི་རང་བཙན་སླར་གསོ་བྱེད་ཡ་གི་ཆེད་དུ་ལ་སྒྲིག་འཛུགས་འཐབ་རྩོད་བྱེད་མཁན་གྱི་སྒྲིག་འཛུགས་ཅིག་ཡིན་པ་དང་མི་རིགས་འཐབ་རྩོད་བྱེད་མཁན་གྱི་མི་རིགས་ཅིག་ཡིན་པའི་གི་ཆོས་ནི་ཆགས་བསྡད་ཡོད་རེད་མ་གཏོགས་ང་ཚོ་རང་བཙན་ཡོད་མཁན་གྱི་གཞུང་ཅིག་མ་རེད་བ། མ་འོངས་པ་ལ་ང་ཚོ་རང་བཙན་འདྲ་བོ་ཅིག་ལ་དབུ་མའི་ལམ་གྱི་ཐོག་ནས་ཡིན་ན་རེད། རང་བཙན་གཙང་མའི་ཐོག་ནས་ཡིན་ན་རེད། རང་བཙན་རག་པའི་ཉིན་མོ་འདིའི་སྒང་ལོགས་ལ་ཨ་ནི་ང་རང་ཚོ་ཐོབ་ཐང་རྩོད་ཆོག་གི་རེད་བ། འོས་འཕེན་ཡག་གི་འདྲ་མཉམ་གྱི་ཐོབ་ཐང་ལ་ཡ་ལ་སོགས་པ། ཨ་ནི་གཅིག་གི་ད་འདི་མང་པོ་ཅིག་ད་སྤྱི་འཐུས་འདི་ཚོ་གི་དྲི་བ་ནང་ལོགས་ལ་སླེབས་ཡོང་གི་འདུག་འདི་འདྲས་སི་ཐོབ་ཐང་ཅིག་སློང་བསྡད་ཀྱི་འདུག་འདི་ཚོ་དྲན་འདི་ཚོ་མ་འོངས་པ་བོད་རང་བཙན་ཆགས་པའི་གི་ཉིན་མོ་འདིའི་སྒང་ལོགས་ལ་ཨ་ནི་རང་བཙན་གྱི། ག་རེ་ཟེར་བ་དེ་ལ་ཡ་བརྟག་བྱས་ཐོབ་ཐང་དེ་སློང་ན་ཡག་པོ་ཡོད་རེད་མ་གཏོགས་ད་ལྟའི་སྐབས་ནང་ལོགས་ལ་ང་རང་ཚོ་ཨ་ནི་ཐོབ་ཐང་རྐྱང་རྐྱང་ཅིག་སྒང་ལ་སོང་ནས་ཕེབས། མ་འོངས་པ་སྤྱི་འཐུས་ཆགས་པ་ཡིན་ན་ཨ་ནི་ཅི་བྱེད་ཅིག་ག་ང་ཆོས་བརྒྱུད་ཁག་གི་སྤྱི་འཐུས་དགོས་ཡ་ཡོད་མ་རེད། ཅི་བྱེད་ཅིག་ཨ་ནི་ཁྲིམས་འཆར་ཅིག་ཀྱང་མང་པོ་ཅིག་ད་ལྟའི་སྐབས་ནང་ལ་འཛམ་བུ་གླིང་གི་འགྱུར་ལྡོག་འདིའི་སྒང་ལོགས་ལ་རེད་བ། རྣམ་པ་ཚོ་གི་དགོངས་པ་རྒྱ་ཆེན་པོ་བཞེས་ཡ་གཅིག་ནང་ལོགས་ལ། ང་རང་ཚོ་ད་ལྟ་གཅིག་གི་འོས་འཕེན་ཡག་གི་འདྲ་མཉམ་གྱི་ཐོབ་ཐང་དེ་འདྲས་སྤྲད་པ་ཡིན་ན། དམངས་གཙོ་གི་ལམ་ལུགས་ཐོག་ནས་ད་སྔས་མ་ནས་ངས་ཞུ་བསྡད་ཀྱི་ཡོད་རེད་བ། གཅིག་གི་འོས་བསྡུ་གི་སྐབས་ནང་ལོགས་ལ། འོས་བསྡུ་གི་མཚན་ཉིད་ག་རེ་མཚན་ཉིད་ལབ་དགོས་ལབ་དགོས། འོས་བསྡུ་འདི་གི་ངོ་བོ་གཙང་མ་ཅིག་ཆགས་ཀྱི་རེད་བསམ་རྩ་བ་རང་ཆགས་ཀྱི་མ་རེད། At least རེད་བ། ང་ཚོ་གི་རང་བཙན་ལག་དེབ་འདི་གཞི་ལ་བཞག་རྗེས་ང་ཚོ་ད་དུང་ཡིན་ན་ལོ་10་15་20་བར་དུ་ལ་འོས་བསྡུ་གི་བརྒྱུད་རིམ་འདི་ཨ་ནི་རང་བཙན་ལག་དེབ་གཙོ་བོ་བརྩིས་རྗེས་འགྲོ་བསྡད་པ་ཡིན་ན། ད་དུང་ཡིན་ན་ལོ་10་15་20་བར་དུ་ནང་ལོགས་ལ། བོད་མི་བརྒྱ་ཆ་100་ཐམ་པ་ནང་ནས་བརྒྱ་ཆ་50་60་ཅིག་གི་མ་གཏོགས་བརྒྱ་ཆ་100་གི་འཆར་གཞི་རྩ་བ་རང་ནས་ལེན་ཐུབ་ཀྱི་ཡོད་མ་རེད། འོས་བསྡུ་སྒང་ལ་རྩ་བ་རང་ལེན་ཐུབ་ཀྱི་མ་རེད། རེད་བ། འདི་གི་སོང་ཙང་ང་ཚོ་གི་རང་བཙན་ལག་དེབ་འདི་བརྒྱ་ཆ་100་ཐམ་པ་རང་བཙན་ལག་དེབ་ཀྱི་ཆེ་མཐོང་འདི་ཁག་ཁག་ཅིག་བཟོ་དགོས་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་རེད་མཐོང་གི་འདུག་མ་འོངས་པ་ང་ཚོ་གི་འོས་བསྡུ་གི་ལག་དེབ་ཅིག་བཟོས། Election Card། ཨ་ནི་Election Card དེ་ཚོང་གི་ངོ་བོ་ཐོག་ནས་མིན་པ་བྱས། ཨི་ལེག་ཤན་ཀར་ལོ་ལྔ་ལྔ་ལ་ཐ་མ་རེ་རེ་ཨ་ནི་གཅིག་གི་ཨོ་ཁོ་ག་རེ་ཟེར་དགོས་རེད། ད་རང་བཙན་ལག་དེབ་སྐོར་ནང་ལ་དེ་ག་རང་རེད་བ། རང་བཙན་ལག་དེབ་གཙང་མ་མེད་པ་ཡིན་ན་འོས་བསྡུ་སྒང་ལ་ཆ་ཤས་ལེན་མ་ཐུབ་ཡ་ད་ཅིག་མང་པོ་ཡོད་ར། དེ་མིན་པ་བྱས། ཁོ་ཐེངས་གཅིག་ལ་བོད་པ་100་ཡོད་ན་རེད། བོད་པ་ས་ཡ་གཉིས་གསུམ་བཞི་ག་ཚད་ཡོད་ན་དེ་ཚང་མ་ལོ་ལ་ཨ་ནི་འོས་བསྡུ་གི་ལག་དེབ་འདི་བཟོས། སྐབས་དེ་དུས་ནས་ང་ཚོ་གི་ཆ་ཚང་གི་འོས་བསྡུ་ལག་དེབ་བཟོ་ཡ་གི་དངུལ་དེ་ཡར་བསྡུས། ད་ག་རེ་ཡིན་ན་རྣམ་པ་ཚོ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་འདི་བཟོ་སྟངས་དང་བཟོ་ལུགས་བཟོ་སྟངས་དང་འདི་གི་ཨ་ནི་མཚན་ཉིད་དང་འདི་འདྲའི་ཨ་ནི་ཕར་ཚུར་བགྲོ་གླེང་གི་ཐོག་ནས་འོས་བསྡུ་ལག་དེབ་ཅིག་བཟོ་ཐུབ་པ་ཡིན་ན། ཏན་ཏན་ཁོ་རང་མ་འོངས་པ་ནང་ལོགས་ལ་ཨ་ནི་ཧ་ལམ་ད་ངས་100%་གི་ཆ་ཤས་ལེན་མ་ཐུབ་པ་ཡིན་ན། བོད་མི་100%་ནང་ནས་80-90་གི་ཏན་ཏན་ཆ་ཤས་ལེན་གྱི་རེད་བསམ་ས་རུ་ཅིག་དྲན་གྱི་ཡོད། སོང་ཙང་དེ་འདྲའི་ཅིག་ངོས་ནང་ནས་ཏན་ཏན་ཁོ་རང་ང་ཚོ་འཛམ་བུ་གླིང་ནང་ལོགས་ལ་བརྡ་ལན་ཅིག་སྤྲད་ཐུབ་པ་དང་། དེ་འདྲའི་ཅིག་ཏན་ཏན་ཡོང་གི་རེད་དྲན་བསྡད་ཀྱི་ཡོད་རེད་བ། ཨ་ནི་མཐའ་མ་འདིའི་ནང་ལོགས་ལ་ད་ང་རྒྱ་གར་གཞུང་ལ་ཡ་དངོས་གནས་དྲང་གནས་ཞུ་གཏུག་ཅིག་བརྙན་ཐུང་འདིའི་བརྒྱུད་ཅིག་ཞུ་གཏུག་ཅིག་རྒྱག་ཡ་གི་འདོད་པ་རོ་ཅིག་ཡོད། འདི་ཞུ་གཏུག་རྒྱག་དགོས་ཡ་འདི་ད་གཅིག་གི་ང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་མི་ཅིག་ཡིན་པའི་ཆ་ནས་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་སོ་སོ་འདྲ་བོ་ཅིག་ཡིན་ན་ནམ་ཞག་དུས་རྒྱུན་དུ་རྩ་ཁྲལ་ལག་དེབ་སྤྲད་བསྡད་མཁན་གྱི་གང་ཟག་ཅིག་ཡིན་པའི་ཆ་ནས་ཨ་ནི་ང་རང་གི་འཚོ་བ་བསམ་རྒྱུ་སྤུངས་ཡ་དེ་ངའི་ཐོབ་ཐང་རེད་བསམ་ས་རུ་ཅིག་དྲན་གྱི་ཡོད་ར། སོང་ཙང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་རྒྱ་མི་གི་རྒྱུག་ཁྱི། རྒྱ་མི་གི་ལས་ཀ་ལས་བསྡད་མཁན་དེ་འདྲ་མང་པོ་ཞིག་འདུག་སོང་ཙང་དེ་ཚོ་ཨ་ནི་རྒྱ་གར་གཞུང་གི་གསང་བ་ལས་ཁུངས་རེད། རྒྱ་གར་གཞུང་རང་རེད། དེ་ཚོའི་ངོས་ནས་ཏན་ཏན་ཁོ་རང་དཔྱད་ཞིབ་ཡག་པོ་ཞིག་གནང་རོགས་གནང་། ལྷག་པར་དུ་ད་ལྟའི་སྐབས་ནང་ལོགས་ལ་ང་རང་ཚོ་དངོས་གནས་དྲང་གནས་རྒྱ་གར་ནང་ལ་ཡོད་བཞག་པའི་རྒྱ་བལ་འབྲུག་གསུམ་དང་བཞུགས་བསྡད་མཁན་གྱི་ཨ་ནི་བོད་མི་ཚོ་ནང་ཁོངས་ནང་ལོགས་ལ་ཆོལ་ཁ་བྱེ་བྲག་པ་གཅིག་གིས་ཨ་ནི་མི་རེ་ཟུང་གཅིག་གི་བཀའ་མོལ་གནང་ཕྱོགས་དང་མི་རེ་ཟུང་གཅིག་གི་ཕྱག་ལས་གནང་ཕྱོགས་ཅིག་སྒང་ལོགས་ལ་དངོས་གནས་དྲང་གནས་རྒྱ་མི་གི་མངོན་འདོད་གྲུབ་བསྡད་མཁན་དང་རྒྱ་མི་གི་འཆར་གཞི་ག་རེ་ཡོད་པ་དེ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་འཁྱེར་ཡོང་བ་འདི་ཏན་ཏན་ཁོ་རང་རྒྱ་གར་གཞུང་གི་དངོས་གནས་དྲང་གནས་དེ་གསང་བ་ལས་ཁུངས་རེད། རྒྱ་གར་གཞུང་རང་ནས་ཏན་ཏན་ཁོ་རང་དེ་ལ་ཡ་ཐུགས་དམ་པོའི་སྒོ་ནས་དངོས་གནས་དྲང་གནས་དཔྱད་ཞིབ་ཅིག་གནང་རོགས་གནང་བྱས་ནས་ཞུ་ཡ་ཡིན་ད། ལགས་སོ། ཨ་ནི་ད་ག་རང་ཡིན། ཚང་མ་ལོ་ལ་ཚེ་རིང་བླ་མའི་སྐྱབས། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།